ཚང་མར་བཀྲ་ཤིས་བདེ་ལེགས། Welcome back to our channel, Maje You Ring. དེ་རིང་ངའི་སྤུན་ཀྱག་བུ་མོ་སླེབས་ཀྱི་ཡོད་རེད་ཡ། ཨ་ནི་ཁེ་ན་ཌ་ནས། ད་ནི་པིག་ཨབ་བྱེད་ག་འགྲོ་ཡ་ཡིན་པ། ནི་པི་གི་ད་ནི་ཁ་ལག་བཟོ་ཡ་གྲ་སྒྲིག་བྱེད་དུས། སྒྲོལ་མ་མཚོ་སླེབས་ཡོད་ལ་ཟེར་ཏེ་ཁ་ལག་སི་པེ་ཤལ་ཅིག་བཟོས་པ་བསམ་སོང་། དེ་སྒྲོལ་མ་མཚོ་དེ་རང་ཁ་ལག་སི་པེ་ཤལ་བཟོས་ཡོད་དེ་རིང་ནས་འོ་ར། མི་ཡང་ག་རེ་ག་རེ་བི་དེ་རིང་ག་རེ་བཟོས་ཁ་ལག་ཚང་མ་བཟོས། ལ་ག་རེ་བཟོས་ལ། ཚང་མ་ལ་ཡོད་དེ་དཱལ་ཚེ་ནི་ཞབས་ཁྲ་རོ་ཆེ། ཨ་ལེ། ཅི་ཀིན་དོ་དེ་ག་རེ་དེ་སུ་རེད། ཅི་ཀིན་ནི་དེ་ནོ་ཡ་ཆེ། ཨ་ལེ་ལེ་ནོ་ཡ་ཆེ་ཅི་ཀིན་སུབ། དེ་ཤ་དེ་ག་རེ་ཡོད། བིཕ། བིཕ་ཨ་ལེ་ལེ། ཞབས་ཁྲ་བཟོས་ཆེ། ཡ་ཡ་པི་གི། ཨ་ནི་ཆུ་ཚོད་6་པ་ཟིན་སོང་ད། ཨ་ནི་ཡང་འདུག་ད་ནི། ཡབ་ཡབ། ཨོ་ཁེ། ཆུ་ཚོད་6་པ་ཟིན་སོང་། ཁོང་ཚོ་གི་ཕ་ལའིཊ་ཡང་ན་ཆུ་ཚོད་6་དང་ཕྱེད་ཀ་ཙམ་སླེབས་ཀྱི་ཟེར་ཡོད། དེ་མོ་ཆུ་ཚོད་1་ལ་འགའ་རེ། རྩིས་འགྲོ་ཅིག་གན་པའི་འགྲོ་ཅིག་ཡོད། ཆུ་ཚོད་1་ནང་ལ་སླེབས་རུ་ཟེར་ར། ཨོ་ཁེ། then see you. That's good. ཨ་ནི། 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 What the? That's weird. གློག་ཤི། ཐེངས་མ་དང་པོ་ཤི་རེད། ཨོ་ཐེངས་མ་དང་པོ་རེད་ད་དངོས་གནས་ཁོ་ར། ཡེ་ཤེས་རང་ཏོག་ཡེ་ཤེས། ངའི་བུ་མོ་དང་ངའི་བུ་མོ་ཕར་ཚུར་མཐོང་སོང་ར། ཕར་ཚུར་མཐོང་གློག་ཤི། ཐེངས་མ་དང་པོ་རེད་ད་དེ་ཨ། འོ་ནས་ཁོ་ར། ངས་དེ་ཨ་ནི། ཨ་ནི། ང་ཡི་ཀ་ནེག་ཤན་ཞུ་ཟེར་དོ་ཝེ། ངས་ཨ་ནི་ལ་ཨ་ནི། ངས་ཨ་ནི། ཨ་ནི། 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 ད་གིན་ཡ་ཇི་རེད། ཨ་ནི། ཨ་ནི། ཨ་ནི་ཨ་ནི་ད་རང་ཉིད་ཐུག་གོ་ད་གློག་ཤི་དེ་ནི་ག་འདྲ་ར། ང་ཡི་གི་ཅི་ཨ་བོན་དི་ཧ་ངོ་མ་ར་ན་ཡ། ཚེ་ངེ་མ་ཅིག་ཡིན་ཟེར་དང་ངེ་མེ་ད་དགྲ་རུ་ཅིག་ཟེར། ར། ཡོད་ཇོ་ད། ཡིན་ཅི། ཨ་ནི། ང་ཡ་ཨ་ནི་ལ་ད། Round and round. ཉ་ཉ་ཉ་ཉ། One, two, three. One, two, three. Wow. དེ་ག་རེད། བེང་གན། Oh, nice. བེང་གན་བར་ཐ་རེད། བེང་གན་གྱི་བར་ཐ། Wow. ཞིམ་མདོག་གི། ཨ་ནི། ཞིམ་མདོག་དང་། འོ་དེ་ནམ་རྒྱུན་ང་དེ་ལ་ཁ་ས་རྒྱ་མི་གི་ ཞབས་ཁྲ། Oh my god. ཏི་ཏི་ཞབས་ཁྲ། དྲི་མ་ཞིམ་པོ། He can try some. Yeah, okay, yeah, try, try. He can try some, but not a lot. ཞིམ་མདོག་པོ། Oh my god. དེ་ཡི་ཧ་འགྲོ་སོ་ཌའི་ཊིང་ཡོད་ཟེར་དུ་མི་འདུག That's good. Serving home this. This is That's lentil. Lentil, this is. It's good. You should try. It's lentil. Oh wow. ཨ་མ་ཞིམ་པོ་ཡོད་སོང་། ལེས་དེ། ནམ་རྒྱུན་ངས་ལེགས་དང་། ནམ་རྒྱུན་ངས་བི་ཌིའོ་ཀོལ་ལེགས་དང་ཞིམ་པོ་འདུག་ག་རེ་ད་དྲི་མ་ཚོ་ལ། དཔེ་ཞིམ་པོ་འདུག་དངོས་གནས་རེད། རྫུན་མ་བཤད་ད། རྫུན་མ་བཤད་ཀྱི་འགྲོ་ལེགས་འདུག་དངོས་གནས་རེད་དཔེ་ཁ་ལག་དཔེ་ཞིམ་པོ་འདུག་མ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 ། མ་མ་ཅེ་ད་ལ་སིམ་དེ་ང་མ་ཤེས། Move your hips. ཝ་ཀ་ཝ་ཀ་ཨེ། ལོ་ལེགས་སོ། ལོ་ལེགས་སོ། ད་ཇི་ཆི། ཆུ་ལོ་དེ་གང་རྒྱལ་ས་དེ་རིང་། ངི་ཀ་ར་ཅའི་སོ་ར། ཡ། ནོ་ཡང་། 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 ཨ་ནི་ད་གོ་ཐུགས་རྗེ་གནང་ཆི། Please no follow. ནོ་ཡང་། ཨ་ཁུ་ད་ནི་ཐུགས་རྗེ་གནང་ཆི། ཐུགས་རྗེ་གནང་། ནོ་ཡང་ཐུགས་རྗེ་གནང་། ཨོ་ཅི་ཀི་ཅ། Oops, དེ་ག་རེ། དེ་ག་རེ། ཕི་རང་གར་ཉིད། Slippers. Yeah. ཨ་ནི་ཐུགས་རྗེ་གནང་ཆེ། So everything that ང་ཞིམ་པ་ལ། Oh my god. Bread ག་མར་ཞུ་གི། Oh my gosh, thank you. རྨོ་མོ། དེ་ཨམ་གོ་སེ། གོ་སེ། གོ་སེ་རྨོ་མོ་ལ་གྱོ། རྨོ་མོ། ལ་ད། དེ། Good job. བརྙན་པར་སྟོན་བརྙན་པར་སྤྲད་རྒྱུ་དེ་རིང་། Having breakfast, so maybe enjoy chef. ཕན་ཆོད་འདི་ཡང་ཡོད་ཞིམ་པོ་ཟེར། Egg sandwich. Egg and sausage. Sausage མ་རེད། Spam, sorry. Spam. Spam with cheese. ཡང་ཕན་ཆོད་ཚལ་ཞིག་ཟེར། Thank you so much. ཨོ་ཊེསི་ཕྱིན་ཏེ། ཨ་ནི་ཨོག་ཊོ་པས་ག་ཨོག་ཊོ་པས་ག་ན་ཡ། Wow. Shark. Shark ག་ཨིལ་ག་ན་ཡ་ཨིལ་ག Oh my god. Whoa. ཨ་ནི་jellyfish. Jellyfish. Yes. Polar bear. Polar bear. Polar bear. Oh. Gorilla ག་ན་Gorilla. Gorilla ག་ཡ་Gorilla. ཡ་Gorilla. Gorilla. Wow. Sloth ག་ན་Sloth. Sloth. ན་ཡ་Sloth. Good job. ཨ་ནི་ཆུ་ཡང་མཐོ་པོ་ལས་དོག་དེ་ཡིན་ས། ཨ་ནི་པ་ཧ་ད་ནོག་པ་ད་ལྟ་ཨེག་ཊིབ་ལི་ཏིག་ཡོད་ན་ཡང་this worth it ལ་སོང་ལ་སོང་པ་ད་ཐང་ངོར་ཅིག་ཐོང་། ད་དུ། ལག་པ་ལ་ཨོ་མ་ནི་པི་མོ་ཏུ། འདུག་ཨང་། ཛུམ་ཙམ་ཛུམ་ཙམ་མཐོང་འདུག་ཨོ་ནི། སི་ཊོར་ག་རེ་ཞིག་ཏེ། ཁོང་ལྟ་ཡོད་ཁོང་། དེ་ནས་དེ། Jordan. Jordan. Jordan ལ་ཡ་ད་སྙིང་རྗེ། Oh my gosh, detail ཡག So 2188 after tax. Jordan Air ད། Total. Jordan. ན་ཡ་མ་མ་ལ་ད། ན་ཡ། Good job. ཨ་ནི། ཨ་ཀི། ཨ་ཀི། ཨ་ཀུ། ཨ་ཀུ། Good job. པོ་པོ། པོ་པོ། མོ་མོ། མོ་མོ། ན་ཡ་མ་མ་ག་མ་མ། མ་མ་ད་པེ། ཨ་ནི། ན་ཡ་ཨ་ནི་ག་ཨ་ནི་ག་ན་ཡ། ཨ་ནི། ཨ་ནི་བི་གི་ད། ཨོ་ཊོ་ཊོ་ཤིང་ཉོ་རོ། ཨོ་རེད་རེད་རེད། ཨ་ནི་པི་ཀི་ཨ་ཅག་གི་དེ་ཆ་ཚང་ཤ་ཟེར་བ་དེ་དེང་སང་ཀོ་བིད་ཀྱི་ད་ལྟ་རང་ཚོ་ཕ་ཌི་ནར་སྐད་བཏང་ཡོད། ཌི་ནར་སྐད་བཏང་བྱུང་ཡོད་མ་ར། ངའི་པི་ཀི་མང་པོ་དེ་སླེབས་ཡོད་ར་ད་ལྟ། འོང་དེ་ཁོང་ཚོ་གི་ཆ་ཚང་oh my goodness ཅ་ལག་དེ་འདྲ་མང་ཉོས། ལན་དེ་ར་པི། Thank you ལེ་དེ་ང་ཚོ་ཏོ་དེས་རང་ངེ་ལེ་ར། ཁ་ལག་པི་ཞིམ་པོ་འདུག་ནོ་ཟ་ཁང་ཞིག་ཁ་ལག་ཞིམ་པོ་ཟ་ཁང་བཙོང་ཡ་ལ་ཤ། ཟ་ཁང་ལ་ཟ་ཁང་ལ་བཙོང་like བཙོང་ན་འགྲིག་ས་རེད་ལེན་པ་ཡ། རྒྱུ་མོ་ཤེས་ས་ཨ་ནི་ང་ལ་ད་ལ་སི་ངས་ཁོ་ལེན་པ་ཡ། ངས་ཁ་ལག་ཡག་པོ་ཞིམ་པོ་ཐོན་ན་ངས་ཀོམ་པི་ལི་མེན་ཊི་བྱེད་ཀྱི་ཡོད་ལེན་པ་ཡ། མ་བྱུང་ན་ཧ་ཙམ་འདི་གི་ལེ། མགོ་ཡོང་ང་ནི་རེད།